ལོ་རྒྱུས་17པ་ཡི་ལེའུ་དགུ་པ། ད་ལྟ་ང་ཚོ་ཡོ་ན་ཐན་གྱིས་དཱ་བིད་ལ་རོགས་པ་བྱས་པའི་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་དཱ་བིད་ཞིང་ཁམས་གཅིག་ཏུ་འཁོད་པ་དང་། མནའ་དགོང་གི་དུས་སྟོན་དུ་རྒྱལ་པོ་ས་ཨུལ་གསོལ་སྟོན་ལ་ཕེབས་པ་རེད། མནའ་དགོང་གི་དུས་སྟོན་གཉིས་པ་ལ་དཱ་བིད་ཡོང་མེད་པ་རྒྱལ་པོ་ས་ཨུལ་ཡིས་མཐོང་བ་དང་། དེ་ནས་ཁོང་གིས་ཡོ་ན་ཐན་ལ་དྲིས་པ། ངའི་གཉིས་ཀ་ལ་དཱ་བིད་ཁ་ལག་ལ་སླེབས་མི་འདུག་དེ་ག་རེ་བྱུང་བ་ཡིན་ནམ་ཞེས་སྐད་ཆ་དྲིས་པ་རེད། ཡོ་ན་ཐན་གྱིས་ལན་དུ། ཁོའི་ནང་མི་དང་མཉམ་དུ་མཆོད་པ་ཕུལ་བར་བཱ་ཏི་ལ་ཧམ་ལ་འགྲོ་དགོས་ཟེར་ནས་ང་ལ་དགོངས་པ་ཞུས་བྱུང་། ངས་ཁོང་ལ་དགོངས་པ་སྤྲད་པ་ཡིན། ས་ཨུལ་གྱིས་ཡོ་ན་ཐན་ལ་ཁོང་ཁྲོ་ཆེན་པོ་ལངས་ནས། བུ་ངན་པ་ངོ་ལོག་པ་ངོ་ཚ་མེད་པ་ཁྱེད། ཁྱེད་ཀྱིས་དཱ་བིད་ཕྱོགས་སུ་འགྲོ་གི་ཡོད་པ་ངས་ཧ་གོ་གིན་འདུག་ཁྱེད་རང་ངོ་ཚ་དགོས་པ་ཞིག་རེད། དཱ་བིད་གསོན་པོ་གནས་པ་ཡིན་ན་ཁྱེད་རང་རྒྱལ་པོ་རྩ་བ་ནས་ཆགས་ཐུབ་ཀྱི་མ་རེད་ཞེས་ཤེས་ཀྱི་མི་འདུག་གམ། ད་ཁྱེད་འགྲོ་ནས་ཁོ་ངའི་རྩར་ཁྲིད་ཤོག་ངས་ངེས་པར་དུ་ཁོ་བསད་ཀྱི་ཡིན་ཞེས་སྨྲས་སོ། ཡོ་ན་ཐན་གྱིས་སོ་སོའི་ཨ་ཕ་ས་ཨུལ་ལ་དྲིས་པ། ཁྱེད་ཀྱིས་ག་རེ་བྱས་ནས་ཁོང་བསད་དགོས་སམ། ཁོང་གིས་ག་རེ་བྱས་པ་རེད་ཞེས་དྲིས་པ་རེད། ས་ཨུལ་ཁོང་ཁྲོ་ཆེན་པོ་ལངས་ནས་རང་གི་མདུང་འཕེན་ཏེ་ཡོ་ན་ཐན་བསད་རྩིས་བྱས་པ་རེད། ཡོ་ན་ཐན་གྱིས་རང་གི་ཨ་ཕ་ཡིས་དཱ་བིད་གསོད་རྒྱུ་ལ་ཐག་གཅོད་བྱས་ཟིན་པ་དེ་ཧ་གོ་བ་རེད། ས་ཨུལ་གྱིས་དཱ་བིད་ལ་དམའ་འབེབས་བྱས་ཡོད་ཙང་། ཡོ་ན་ཐན་ཁོང་ཁྲོ་ཆེན་པོ་ལངས་ནས་ཁ་ལག་མ་ཟ་བར་ཡར་ལངས་ནས་འགྲོ་བ་རེད། གང་ཡིན་ཟེར་ན་ཁོང་དཱ་བིད་ཀྱི་སྐོར་སེམས་ཁུར་གནང་བ་རེད། སྔོན་མ་ཁ་ཆད་བྱས་པ་ནང་བཞིན་སང་ཉིན་ཞོགས་ཀས་ཡོ་ན་ཐན་གྱིས་རང་གི་གཡོག་པོ་དང་མཉམ་དུ་ཞིང་ཁ་ནང་དུ་དཱ་བིད་ཐུག་ག་འགྲོ་བ་རེད། ཡོ་ན་ཐན་གྱིས་རང་གི་གཡོག་པོ་ལ་ལབ་པ། ངས་མདའ་འཕེན་པ་དང་ཁྱེད་རྒྱུགས་འགྲོ་ནས་མདའ་དེ་ལེན་ཤོག་ཞེས་ཟེར་བ་དང་། ཁོང་གིས་མདའ་ཐག་རིང་པོ་ལ་འཕེན་པ་རེད། གཡོག་པོ་དེས་མདའ་ཡོད་ས་ལ་སླེབས་པའི་སྐབས་སུ་ཡོ་ན་ཐན་གྱིས་སྐད་ཤུགས་ཆེན་པོས་མདའ་དེ་ཁྱོད་ཡོད་ས་ལས་ཐག་རིང་བ་འདུག་ཞེས་སྐད་བརྒྱབ་པ་རེད། ཡོ་ན་ཐན་གྱིས་མུ་མཐུད་ནས་གཡོག་པོ་དེ་ལ། དེ་ལ་མ་བསྡད་མགྱོགས་པ་རྒྱུགས་ཞེས་སྐད་བརྒྱབ་པ་རེད། དོན་དེའི་སྐོར་གཡོག་པོ་ཡིས་གང་ཞིག་ཧ་གོ་མེད་པ་དང་། ཡིན་ན་ཡང་ཡོ་ན་ཐན་གྱིས་དཱ་བིད་ལ་བྲོས་འགྲོ་དགོས་པའི་བརྡ་བཏང་གི་ཡོད་པ་དེ་དཱ་བིད་ཀྱིས་ཧ་གོ་བ་རེད། དེ་ནས་ཡོ་ན་ཐན་གྱིས་གཡོག་པོ་ལ་མདའ་དང་གཞུ་སྤྲད་ནས་ནང་དུ་སོང་ཞེས་ཟེར་བ་རེད། གཡོག་པོ་དེ་ནང་དུ་ལོག་འགྲོ་བའི་རྗེས་སུ་དཱ་བིད་ཡར་ལངས་ནས་ཡོ་ན་ཐན་ལ་འཐམས་པ་དང་། སེམས་པ་ཕངས་ནས་ཁོང་གཉིས་མང་པོ་ངུས་པ་རེད། ཡོ་ན་ཐན་གྱིས་དཱ་བིད་ལ་ལབ་པ། སེམས་པ་སྐྱིད་པོ་སྒོ་ནས་སོང་། ཆུང་དུས་ནས་ང་ཚོ་གྲོགས་པོ་བྱེད་ཀྱི་ཡིན་ཟེར་བའི་ཡ་ཧོ་ཝཱ་མཚན་ལ་དམ་བཅའ་བཞག་པ་དེ་སྲུང་གི་ཡིན། ཡ་ཧོ་ཝཱ་ཡིས་ངེད་གཉིས་བར་ལ་དཔང་པོ་གནང་གི་རེད། དེ་ནས་དཱ་བིད་ཐོན་འགྲོ་བ་དང་ཡོ་ན་ཐན་རང་གི་ནང་དུ་ལོག་འགྲོ་བ་རེད།